ད་ཕེབས་ཐུབ་ཡོད་མ་རེད། དེ་དུས་ད་འབྲས་སྤུངས་མི་ཉག་ཁང་ཚན་རེད་ག་རེ། ཁོ་ཚོས་སྲིད་ཁྲི་པའི་རྩ་ལ་ཡ་གཟེངས་རྟགས་བྲིས་བྱས་ནི་ཚང་མ་ལོ་དེ་བསྡད་དགོས་ཡོད་ཟེར་བབས་སྲིད་དོ། སྲིད་ཁྲི་པའི་ཀོ་ཐག་ཆ་ཚང་གློད་འདུག་གྲྭ་ཡག་རིན་པོ་ཆེ་ལ་གཟེངས་རྟགས་སྤྲད་ཡིན་གསུངས་པ་བསམ་ཕོ་ལ་ཡ་སྲིད་ཁྲི་པའི་རྩ་ལ་ཨ་ནི་སྡོད་ཟེར་བབས་སོང་། ཡིན་ནའི་རིན་པོ་ཆེ་གིས་ཐག་བཅད་བྱས། ད་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཡོངས་འཛིན་རྣམ་པ་གཉིས་བྱས་ནས་ད་ཚང་མ་ཕེབས་ཚར་རེད། ད་སྲིད་ཁྲི་པས་ག་རེ་ལབ་ནས་མ་ལབ་ནས་ད་ཐག་བཅད་ནས་བྲོས་ཕེབས་ཡིན་གསུངས་རེད། བྱས་ཙང་དེ་སྲིད་ཁྲི་པའི་ཞབས་འདྲེན་དང་པོ་དེ་དེ་དུས་ཞུས་པ་རེད། ད་རྒྱལ་བ་ལྔ་པའི་ཁ་ཐུག་ལ་ཞབས་འདྲེན་ཏོག་ཙམ་ཞུས་ཡོད་རེད་ལ། ད་དེ་འདྲ་བཟོ་ཞིག་འདུག་མི་ད་ཡག་པོ་རེད་པ། མི་ད་ཡ་ད་ཁྱད་ཞིག་མི་འདུག་པ། བྱས་ཙང་དེ་འདྲ་རེད་ཤག་བྱས་ནས་དོལ་རྒྱལ་སྐོར་དེ་སྲིད་ཁྲི་པ་ལ་འགན་ཏོག་ཙམ་ཡོད་རེད། དང་པོ་དོལ་རྒྱལ་བདག་པོ་རྒྱག་མཁན་དེ་སྲིད་ཁྲི་པ་རེད་འདུག་བ། ད་ག་ནང་བཞིན་ས་སྐྱ་ནས་མགོན་པོ་ཞལ་ལ་འབྲེལ་བ་ཅིག་ཡོད་པའི་བཟོ་ཞིག་འདུག་ད་ངས་དེ་ཆོས་སུ་དེ་གས་མི་འདུག་ལོ་གཅིག་ལོ་གཅིག་ང་གཉིད་ལམ་ལ་ཡ་མགོན་པོ་ཞལ་བཞི་བཞི་སྐུ་བརྙན་ཆེན་པོ་ཞིག་འདུག་ཨ་ནི་མགོན་པོ་ཞལ་བཞི་དེ་གིས་གཞུག་གུ་བཀའ་མོལ་གནང་གི་བྱས། ཨ་ནི་དོལ་རྒྱལ་སྐོར་གསུངས་སོང་། བྱས་ནས་ཨ་ནི་ངས་ད་ང་དཔལ་ལྡན་ལྷ་མོ་གཙོ་བོ་བྱེད་ཀྱི་ད། བྱས་ནས་ཞུས་བྱས། ཨ་ནི་ཞལ་གྱི་སྐུ་བརྙན་མི་ཚད་ཆེ་ཚད་ཞིག་འདུག་ཨ་ནི་ཨ་ཐང་ཆད་རེད། ཨ་ཐང་ཆད་བྱས་ང་ཐོས་སོང་བྱས་སོང་། ཞལ་ག་ད་སྐུ་ཆེན་པོ་ཅིག་ཡོད་དེ་བ་དེ་ངས་ཨ་ཐང་ཆད་བྱས་ཞལ་གྱི་ཕྱག་གཅིག་གཉིས་ཅིག་ཆག་སོང་། ཨེ་དེར་ང་ཐོས་པ་ད། ཚེ་དེ་ཚོ་འདི་འདྲ་རེད་ཤག་འདི་འདྲ་གི་ད་ག་ད་འབྲེལ་བ་ཅིག་ཡོད་དེ་ཕྱིར་ཤ་ད་བ་ག་ད་འགལ་དེ་འདི་འཕྲོས་བཤད་རེད་ཡ། ད།